བཀྲ་ཤིས་བདེ་ལེགས། བོད་ཀྱི་བརྩམས་སྒྲུང་གྲགས་ཅན་གཙུག་གཡུ་ཞེས་པའི་ལེ་ཚན་ཐེངས་གསུམ་པ་ལ་ཡང་ཕེབས་པར་དགའ་བསུ་ཞུ་གི་ཡོད། ང་ལ་ཕ་མ་ནི་མེད། སྤུན་མཆེད་ཀྱང་མེད། ཕ་ཡུལ་གྱི་མདོ་དབུས་ཕྲན་བུ་ཡོད་པ་རྣམས་དང་ཐ་ན་ཁང་ཆུང་ཡང་སྤྲང་པོ་དང་དབུལ་པོ་བྱིན་སོང་། ད་ནི་ནང་གི་ནོར་བུ་དང་ཕྱི་ཡི་ལྕགས་རི་གང་ཟེར་ཡང་བུ་འདི་རང་ལས་མེད་པས། དཔལ་ལྡན་འདི་ནི་གཡོ་ཁྲམ་དང་རྐུན་མ། ཇག་པ་སོགས་ཚུལ་མིན་གྱི་བྱ་བའི་རིགས་མཐའ་དག་སྒྲུབ་མི་དགོས་པ་ཡ་རབས་དམ་པའི་སྤྱོད་པ་དང་ལྡན་པ། བདེ་སྐྱིད་ཕུན་སུམ་ཚོགས་པའི་མི་ཚེ་ཅིག་སྐྱེལ་རྒྱུ་ཡོང་བར་ཤོག་ཅེས་སྨོན་ལམ་བཏབ་ཟིན་མཚམས་སུ། རི་བྲག་ཏུ་ཇོ་བོའི་འགྲམ་དུ་སླེབས་ཟིན་པས། བདག་གི་བཟའ་ཟླ་འདས་པོ་འཛོམས་པ་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་བར་ཤོག་ཟེར་ཞིང་ཨ་ཕ་ཕུན་ཚོགས་ཀྱིས་གཙུག་གཡུ་དེ་ཇོ་བོའི་སྐུ་པང་དུ་ཕུལ། ཡང་བདག་གི་བུ་འདི་ཚེ་རིང་ནད་མེད་བདེ་བ་ཐོབ་པར་ཤོག་ཅེས་ཟེར་བ་དང་སྦྲགས། དཔལ་ལྡན་ཡར་བཀྱགས་ནས་ཇོ་བོའི་ཞབས་པུས་ལ་མགོ་བོ་གཏུག་ཏུ་བཅུག། རང་ཉིད་ཀྱིས་སྐབས་འགར་ཕྲེང་བ་བྱས་ནས་ཇོ་བོའི་ཞབས་ལ་ཕུར་ཕུར་བྱེད་པ་དང་སྐབས་འགར་ཞལ་དང་ཞབས་པུས་སོགས་གང་སར་མགོ་བོ་གཏུགས་པ་མ་ཟད། མཇུག་ཏུ་ཇོ་བོའི་ཞལ་ལ་མིག་གཉིས་ཅེ་རེ་ལྟ་ཞིང་ཁ་ནས་ཤབ་ཤུབ་ཏུ་གོ་ལ་མི་གོའི་ངག་རྒྱུན་བར་མ་ཆད་པར་ཟློ་བཞིན་དུ་བསྡད། མཐར་སྐུ་ཉིད་ཀྱིས་དམངས་ཀྱི་གྲལ་ལྟར་གྱི་མི་དང་མཇུག་མཇུག་འགྲོ་དགོས་པའི་སྐུལ་མ་ལན་མང་བྱས་པ་ལ་བརྟེན། ཇོ་བོ་སྐོར་བ་ཞིག་བརྒྱབ་ནས་སྐུ་ཉིད་ཀྱིས་གནང་བའི་ཁྲུས་ཆབ་འཐུང་བཞིན་དུ་ཇོ་ཁང་གི་སྒོ་འགྲམ་དུ་ཐོན། དེ་ནས་ཇོ་བོའི་ཞབས་དྲུང་དུ་ལངས་ཏེ་སླར་ཡང་ཐལ་མོ་སྦྱར་ནས་ཁ་འདོན་བྱས་པ་དང་། དཔལ་ལྡན་གྱིས་ཀྱང་པགས་པའི་རྗེས་མཐུན་གྱི་ཐལ་མོ་སྦྱར་ནས་མ་ཎི་འདྲེན་པ་བྱས། ཡུད་ཙམ་ཞིག་ནས་ཨ་ཕ་ཕུན་ཚོགས་ཀྱིས་ཁ་འདོན་གྱི་སྐད་སྒྲ་ཐོས་རྒྱུ་མེད་པར་གྱུར་པ་ལ་བརྟེན། དཔལ་ལྡན་གྱིས་པགས་པའི་གདོང་ལ་བལྟས་པས་ད་དུང་མིག་གཉིས་ཀ་བཙུམས་ནས་སྨོན་ལམ་འདེབས་བཞིན་གནས་ཀྱང་། དམར་པོ་ཆེ་བའི་མགོ་བོའི་དཔྲལ་བ་ནས་རྔུལ་ཆུ་ཐིགས་པ་མུ་ཏིག་གི་རྡོག་པོ་བཞིན་དུ་གཅིག་རྗེས་གཉིས་མཐུད་ཀྱིས་ལྷུང་ཡོང་བ་མཐོང་བས། བུ་དཔལ་ལྡན་ནི་རང་དབང་མེད་པར་ངུ་སྐད་འཐེན་བཞིན་དུ། ཨ་ཕ་ན་གི་འདུག་གམ། ག་རེ་བྱེད་ཀྱི་འདུག་གམ་ཞེས་ཨ་ཕའི་གཟུགས་པོ་དཀྲུག་དཀྲུག་བཏང་ནས་སྐད་ཆ་དྲིས། ཨ་ཕ་ཕུན་ཚོགས་ཀྱིས་དལ་བུར་མིག་གདངས་ཏེ་བུ་ལ་བལྟས་ནས་ལག་པ་གཡས་པས་དཔལ་ལྡན་གྱི་མགོ་ལ་བྱིལ་བྱིལ་བྱས་ཏེ། དཔལ་ལྡན་སེམས་ཁྲལ་མ་བྱེད། མ་ངུ་འོང་། ད་པགས་པའི་སྙིང་ནད་ལངས་ཡོང་གི་འདུག་ཀྱང་ཇོ་བོའི་སྐུ་མདུན་དུ་ན་ཚེ་ཕྱིན་ཆད་ནད་སྲིད་དྲག་ཡོང་གི་རེད། ངས་ཇོ་བོའི་སྐུ་མདུན་དུ་སྨོན་ལམ་མང་ཙམ་བཏབ་ན་ཁོང་གི་ཐུགས་རྗེས་བཟུང་ནས་བུ་རང་ཡང་ཚེ་གང་སྐྱིད་པོ་ཡོང་གི་རེད་ཅེས་སྨྲས་ནས་མུ་མཐུད་མིག་བཙུམས་ཏེ་སྨོན་ལམ་འདེབས་བཞིན་དུ་གནས། བུ་ཆུང་དཔལ་ལྡན་གྱིས་ཁ་ཕར་བསྒྱུར་ནས་ཇོ་བོའི་ཞལ་རས་ལ་བལྟས་པས་ཇོ་བོའི་ཞལ་རས་ནི་འཛུམ་མདངས་དང་ལྡན་ཞིང་བྱམས་བརྩེའི་འོད་ཟེར་འཕྲོ་བའི་སྤྱན་གཉིས་བུ་དཔལ་ལྡན་ལ་གཟིགས་ནས་འཕྲལ་དུ་སུན་བྱུང་མི་ཡོང་ངམ་སྙམ་པའི་སྣང་ཚུལ་འཆར་བས། ད་ལྟ་ཨ་ཕས་བཤད་པ་དེ་རྣམས་འགྲིག་ངེས་རེད་བསམ་སྟེ་ལག་པ་ཆུང་ཆུང་གཉིས་ཐལ་མོ་སྦྱར་ཏེ་སྤྱི་གཙུག་ཏུ་བསྐོར་ཏེ། ཇོ་བོ་རིན་པོ་ཆེ་མཁྱེན། ངའི་ཨ་ཕའི་སྙིང་གི་གཅོང་ནད་དེ་དང་རྐང་པའི་རྨ་གཉིས་མགྱོགས་མྱུར་དྲག་སྐྱེད་ཡོང་བར་ཤོག་ཅེས་སྨོན་ལམ་བཏབ་ནས་ཨ་ཕའི་གཟུགས་པོར་འཐམས། ཕྲན་ཙམ་ཞིག་ནས་ཨ་ཕ་ཕུན་ཚོགས་ནི་མགོ་ཡུ་འཁོར་ཞིང་ལུས་པོ་ཡོངས་རྫོགས་དབང་མེད་དུ་འཆོར་ཏེ་སྡོང་རྒན་འགྱེལ་བ་བཞིན་གན་རྐྱལ་དུ་བརྒྱལ། དེ་ནས་སྐུ་ཉིད་ཀྱིས་ཨ་ཕ་ཕུན་ཚོགས་ཀྱི་ཁ་ལ་ཆུ་དང་ཞུ་ཏན་སོགས་བླུགས་ནས་སྐྱོབ་ཐབས་བྱས་ཀྱང་མ་སོས་སྟབས། གཙུག་ལག་ཁང་གི་སྒེ་པས་ཕུན་ཚོགས་ཡར་བཀྱགས་ནས་གསུང་ཆོས་ར་བའི་ཁུག་ཀྱོག་ཅིག་ཏུ་བཞག། སྐབས་དེར་བུ་དཔལ་ལྡན་ནི་ལོ་ན་ཕྲ་བའི་ངུ་རྒྱུ་ལས་མེད་ཀྱང་སྟབས་ལེགས་པ་ཞིག་ལ། ཨ་ཕ་ཕུན་ཚོགས་མཆོད་མཇལ་བྱེད་སྐབས་ཇོ་བོའི་སྐུ་མདུན་དུ་མཇལ་བའི་གནས་ལུགས་རྣམས་གཅིག་ལ་གཅིག་བརྗོད་ཀྱིས་གཡས་གཡོན་དུ་བྱ་བས་སེམས་པ་བཟང་བའི་གྲོང་པའི་ཨ་མ་འགའ་ཞིག་གིས་ཕུན་ཚོགས་ལ་རྩམ་སོ་བསྡུས་པ་དང་། ལ་ལས་ཇ་ཚ་བོ་སྟེར་བ་སོགས་བྱས་ནས་ཉིན་གུང་ཙམ་ལ་སླེབས་དུས་གཞི་ནས་ཨ་ཕ་ཕུན་ཚོགས་དྲན་པ་སོས་ཏེ་མིག་གདངས་ཐུབ་པ་བྱུང་། བུ་དཔལ་ལྡན་ནི་རང་གི་ཨ་ཕ་འཆི་བའི་ཉེན་ཁ་ལས་ཐར་བའི་དགའ་ཚོར་གྱིས་ཨ་ཕའི་སྐེ་ལ་འཐམས་པ་དང་དཔྲལ་བ་གཏུགས་ཏེ་མིག་ཆུ་དབང་མེད་དུ་ཤོར། དེ་ནས་རིམ་བཞིན་ཨ་ཕ་ཕུན་ཚོགས་སྐད་ཆ་ཤོད་ཐུབ་པའི་མཚམས་སུ་བུ་དཔལ་ལྡན་གྱི་བསམ་པ་ད་ནི་ཨ་ཕ་དྲག་སྐྱེད་བྱུང་ཁར་ཇོ་བོའི་སྐུ་པང་དུ་གཙུག་གཡུ་ཕུལ་བར་བརྟེན་ཕྱིན་ཆད་ཨ་ཕའི་སྙིང་ནད་དང་རྐང་པའི་རྨ་དེ་གཉིས་དྲག་སྐྱེད་ཡོང་ངེས་རེད་མ་ཟད། བདེ་སྐྱིད་ཕུན་སུམ་ཚོགས་པའི་མི་ཚེ་ཞིག་སྐྱེལ་རྒྱུ་ཡོང་གི་རེད་བསམ་ནས་དགའ་ཚོར་གྱིས་དབུགས་རིང་ཞིག་བཏང་སྟེ་བློ་བདེ་བག་ཕེབས་བྱུང་བ་དང་། ཡང་དཔལ་ལྡན་གྱི་སེམས་ལ་གཅིག་བྱས་ན་ད་ལྟ་ནས་ཨ་ཕའི་རྐང་པའི་རྨ་དེ་དྲག་མེད་དམ་བསམ་པའི་རེ་བ་ཞིག་གིས། ཕའི་གོས་ཐུང་ཡར་བརྫིས་ནས་ལྟ་དུས་རྨ་ཁ་ནས་ད་དུང་བར་ཆད་མེད་པར་ཁྲག་དང་རྣག་འཛག་བཞིན་འདུག། ཚུལ་འདི་བུ་དཔལ་ལྡན་བསམ་བརྗོད་ལས་འདས་ཏེ། ཨ་ཕ། ང་གཉིས་དཀའ་བ་ཁྱད་བསད་ཀྱིས་ཟླ་བ་6་ལྷག་ཙམ་གྱི་རིང་ལ་ཉིན་མཚན་ལྟོས་མེད་འབད་པའི་ལམ་བུ་ཞུགས་ཏེ་ད་ཆ་ཇོ་བོ་རིན་པོ་ཆེའི་ཞལ་མཇལ་ཐུབ་ཀྱང་ཨ་ཕ་རང་གི་ན་ཚ་དང་རྨ་དྲག་སྐྱེད་ཡོང་གི་རེད་ཟེར་བ་བཞིན་དུ། དྲག་རྒྱུ་མེད་པ་ག་རེ་བྱས་པ་རེད་དམ། ག་དུས་དྲག་གི་རེད་དམ་ཞེས་ལབ་མ་ཐག་ཏུ་ཨ་ཕ་ཕུན་ཚོགས་ཀྱི་སེམས་ལ། ནམ་གང་དཔལ་ལྡན་སྐད་ཆ་ཉུང་ཡང་དེ་རིང་འདི་ལྟ་བུ་དྲི་བ་ཞིག་བཏང་པ་ལ་ཡ་མཚན་བྱས་པ་དང་སྦྲགས། བུའི་དཀར་ཕྱོགས་དགེ་བའི་བྱ་བ་གཡུར་ཟའི་འབྲས་བུ་སྨིན་གྱི་ཡོད་པར་ཡིད་ཆེས་མི་བྱེད་པར་དངངས་འཚབ་བྱེད་པ་དེ་ནི་དད་ལོག་བྱས་པའི་རྒྱུ་ཡིན་ཞིང་། ངའི་བུ་ནོར་བུ་འདི་ཕྱི་མ་ངན་སོང་དུ་ལྷུང་བའི་ཉེས་དམིགས་བསམ་ན་མི་ལེགས་བསམ་ནས། དཔལ་ལྡན་དེ་འདྲ་བསམ་ན་ག་ནས་ཡོང་། ང་ཆོས་རྒྱལ་སྲོང་བཙན་གྱི་དུས་སུ་གནམ་བསྐོས་གོང་མ་ཆེན་པོའི་སྲས་མོ་ཨ་ཆེ་རྒྱ་བཟས་དཀའ་བ་གྲངས་མེད་སྤྱད་དེ་ངའི་བུ་མོ་རྣམས་ཀྱི་ཡིད་བཞིན་ནོར་བུ་ཇོ་བོ་རིན་པོ་ཆེ་འདི་ལྷ་སར་སྤྱན་དྲངས། དེའི་བཀའ་དྲིན་ལ་བརྟེན་ནས་ཤ་ཟན་གདོང་དམར་གྱི་ཡུལ་འདིར་དམ་པའི་ལྷ་ཆོས་སྔར་བས་དར་རྒྱས་ཆེ་བ་བྱུང་། ད་བར་དམག་འཁྲུག་དང་མུ་གེ་སོགས་ཀྱི་སྒོས་དབང་བར་ཆད་མང་པོ་བྱུང་མྱོང་མེད། ཕ་རྒན་ང་ལ་ཆ་མཚོན་རུང་ཆུང་དུས་ནས་དཀོན་མཆོག་ལ་སྐྱབས་བཅོལ་ནས་བསྡད་པས། ད་བར་དབང་ཆེན་དཔོན་པོས་མནར་གཅོད་ཚད་མེད་གཏོང་བ་དང་སྡུག་དཀའ་ལས་ཁོ་ན་རྒྱག་ཀྱང་ད་དུང་མ་ཤི་བར་སྡོད་ཐུབ་པ་ནི་དཀོན་མཆོག་རང་གི་བཀའ་དྲིན་ཡིན། ད་རེས་ང་གཉིས་ས་ཐག་རིང་པོ་ནས་ཇོ་བོ་མཇལ་བར་ཡོང་སྟེ་མི་གཞན་དང་འདྲ་བའི་རྒྱུ་དངོས་སོགས་འབུལ་བཞེད་མེད་ཀྱང་ཇོ་བོའི་ཞལ་མཇལ་ཐུབ་པ་དང་གཙུག་གཡུ་འབུལ་ཐུབ་པ་དེས་ང་གཉིས་ཀྱི་བསམ་དོན་ཏན་ཏན་འགྲུབ་ཐུབ་ཀྱི་རེད། དེ་ལ་དོགས་པ་བྱས་ན་ཉེས་དམིགས་བསམ་གྱིས་མི་ཁྱབ་པ་གསོག་གི་རེད། རང་གིས་དེ་འདྲ་བྱས་ན་ང་སེམས་ཁྲལ་ཆེན་པོ་འདུག་ཤི་ཁ་ཡང་དབུགས་འགྲོ་བ་མི་འདུག་ཟེར་ཡང་མིག་གཉིས་ཀ་མཆི་མས་ཁེངས། བུ་དཔལ་ལྡན་ནི་རང་གི་སྐད་ཆས་ཨ་ཕ་སེམས་ཁྲལ་བཟོས་པ་མཐོང་བས་འགྱོད་པ་ཆེན་པོ་བྱས་ཏེ་ཕའི་སེམས་པ་གསོ་ཞིང་ཨ་ཕ། ང་ནི་ཨ་ཕ་རང་གི་རྨ་དང་ན་ཚ་མགྱོགས་ཙམ་དྲག་རོགས་བྱས་ན་བསམ་པ་མ་གཏོགས་དཀོན་མཆོག་ལ་དད་ལོག་བྱས་པ་མིན། ཨ་ཕ་རང་གིས་ག་རེ་བྱེད་ཟེར་ཡང་དེ་ལྟར་བྱེད་ཀྱི་ཡིན་ཞེས་ཨ་ཕའི་ལག་པ་ནས་བཟུང་སྟེ་ལབ་པས་ཨ་ཕ་ཕུན་ཚོགས་ཀྱང་བློ་བདེ་བར་གྱུར། དེ་ནས་བཟུང་ཨ་ཕ་ཕུན་ཚོགས་ཀྱིས་བུ་དཔལ་ལྡན་ཁྲིད་དེ་ཞོགས་པ་གཙུག་ལག་ཁང་ལ་མཆོད་མཇལ་རེ་ཞུས་རྗེས་གླིང་སྐོར་ཐེངས་རེ་བསྐོར་བ་དང་དགོང་དྲོ་བར་ཁང་ཟུར་རེ་བསྐོར་བ་ཕུད། དེ་མིན་ཉིན་གང་ལྷ་སའི་སྲང་ལམ་གང་ས་གང་དུ་ཐེམ་རེ་སྒོ་རེ་བཞིན་ལྟོ་སློང་ནས་མགྲོན་བཤད་ལྟོ་བཤད་ཀྱིས་དུས་འདའ་བར་བྱས་སོ། སྙིང་ཉེ་བའི་གྲོགས་པོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཀྱི་བརྩམས་སྒྲུང་གྲགས་ཅན་གཙུག་གཡུ་གི་ལེའུ་དང་པོ། ཇོ་བོ་མཇལ་བ་ཞེས་པའི་ལེ་ཚན་དེ་རྫོགས་ཟིན་པ་ཡིན། ང་ཚོ་སླར་ཡང་ལེ་ཚན་གཉིས་པ་སྟེང་འོག་གི་མཐུན་འཕྲད་ཞེས་པའི་ཐོག་ནས་མཇལ་ཆོག་པ་ཞུ། བཀྲ་ཤིས་བདེ་ལེགས།